བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་སྤྱི་ལོ་1960ཟླ་བརྒྱད་པའི་ཚེས་25ཉིན་རྡ་ས་ནས་ལམ་བཟོ་འགྲོ་མཁན་བོད་མི་ཚོ་ཁག་ཅིག་ལ་བསྩལ་བའི་བཀའ་སློབ། མི་རིགས་གཙང་སྤེལ་དང་། མི་རིགས་སྲུང་སྐྱོབ། ཁྱེད་ཚོ་བུད་མེད་རྣམས་ནས་རང་གི་མི་རིགས་རྒྱུད་གཙང་འཕེལ་ཐབས་ཀྱི་འགན་འཁུར་བྱེད་དགོས་པ་ནི་གལ་གནད་ཆེན་པོ་ཡིན། བཟའ་ཚང་བྲལ་ཟིན་པ་རྣམས་སྨོས་མེད། བཟའ་ཚང་མ་བྲལ་བའི་བུད་མེད་རྣམས་ནས་རང་རིགས་གཙང་མའི་བུ་རྒྱུད་འཕེལ་ཐབས་བྱེད་པ་ལས། གང་བྱུང་ཆད་གཅོད་བྱེད་ན་མི་འགྲིག་ཨ་མ་བོད་པ་དང་པ་ཕ་མི་རིགས་གཞན་དག་ཡིན་པའི་བུ་ཕྲུག་མང་པོ་འཕེལ་རྒྱས་བྱུང་ན། བོད་མི་རིགས་གཏན་བརླག་ཏུ་འགྲོ་བའི་ཉེན་ཁ་ཡོད། དེ་འདྲ་མིན་པར། བོད་མི་ནང་ཁུལ་འདུས་པ་ལས་བྱུང་བའི་རིགས་རྒྱུད་སྤེལ་དགོས་པའི་གནད་དོན་འདིར། ཁྱེད་ཚོས་སྣང་ཆུང་མ་བྱས་པར་སེམས་ལ་ཞོག་དགོས། དེ་ནི་དེང་སང་འཛམ་གླིང་འདིའི་སྟེང་ཆོས་ལྡན་གྱི་མི་རིགས་ལོ་རྒྱུས་ཅན་ཞིག་རྩ་བརླག་འགྲོ་བའི་དུས་རབས་ཡོ་ལང་ཅན་འདི་འདྲའི་སྐབས་སུ། དངོས་འབྲེལ་གྱི་གནད་འགག་ཆེན་པོ་ཡིན། ཐུགས་རྗེ་གནང་།